དེ་འདྲ་བྱེད་དུས་དྲིན་དྲན་པ་དེ་ཡང་ད་རེས་བཤད་པ་བཞིན་དུ། དེ་ནི་སེམས་ཅན་སུ་དང་སུ་ཞིག་ཐུག་བྱུང་ན་ཡང་དེ་མ་ཡིན་དྲིན་ཆེན་ཡིན་བསམ་ནས་བློ་སྦྱོང་དགོས་རེད། གསུམ་པ་བྱམས་པ་བསྒོམ་པ་ནི་སློབ་དཔོན་ཟླ་བས་འགྲོ་ལ་ཕན་པ་ཉིད་སྒྲུབ་པ་བྱམས་པ་ཆེན་པོ་ཞེས་བྱའོ་ཞེས་གསུངས་པས། བྱམས་པའི་ངོ་བོ་སེམས་ཅན་རྣམས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བསམ་པ་ནི་བྱམས་པའི་བློ་ཡིན་པས། དྲིན་ཅན་གྱི་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱའོ་སྙམ་པ་སེམས་བསྐྱེད་དང་འབྲེལ་བ་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པ་འདུན་པ་དང་འབྲེལ་བ་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ་སྟེ། དེ་ལྟར་མ་ཡེངས་པར་བསྒོམ་ཞིང་ཚིག་ཏུའང་བརྗོད་དོ། ད་དེ་ལས་བྱམས་པ་བསྒོམ་འོང་དུས་ལས། བྱམས་པ་ཟེར་རྒྱུ་དེ་གི་གོ་དོན་དེ་སེམས་ཅན་འདི་ཐམས་ཅད་གནས་སྐབས་ཚེ་རིང་ཞིང་ནད་མེད་པ་དང་། མཐར་ཐུག་བྱང་ཆུབ་གསུམ་མམ་ཡང་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་དུ་བསམ་ནས་བདེ་བ་ཐོབ་པ་ལ་སྨོན། བདེ་བའི་རྒྱུ་ནི་དགེ་བ་ཡིན་དུས་ལས། བདེ་བའི་རྒྱུ་སེམས་ཅན་འདི་ཐམས་ཅད་དགེ་བ་སྒྲུབ་པ་ལ་གནས་པར་གྱུར་ཅིག་སྙམ་དུ་བསམ་ནས་བདེ་བའི་རྒྱུ་ལ་སྨོན་ཏེ། དེ་གཉིས་སྟབས་གཅིག་ཏུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་དུ་བསམ་དགོས་ལེ་རེད། དེ་ཡང་བློ་སྦྱོང་སྟངས་དེ་ད་རེས་བཤད་པ་བཞིན་དུ་སེམས་ཐག་པ་ནས་སེམས་ཅན་འདི་ཚོ་བདེ་བ་རེག་དགོས། བདེ་བའི་རྒྱུ་དང་ལྡན་དགོས་བསམ་ནས་ཡང་ནས་ཡང་དུ་བློ་སྦྱོང་དགོས་རྒྱུ་དེ་རེད། ད་དེ་བྱེད་དུས། སེམས་ཅན་ཐམས་ཅད་ནི་ཕ་མ་མ་བྱས་པ་མེད་ཅིང་། ད་དེ་གི་ནང་ནས་གཙོ་ཆེ་བ་ད་རེས་རྩ་བའི་མ་ལ་དང་པོ་སྒོམ་རྒྱུ་དེ་རེད་དུས་ལས། དེ་ནི་བདག་གི་རྩ་བའི་མ་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་བྱའོ་སྙམ་དུ་སེམས་བསྐྱེད་ནས་དམ་བཅའ་དང་འབྲེལ་བ་བྱེད། ཡང་དེ་འདྲའི་ཡང་ནས་ཡང་དུ་དྲན་ཐུབ་དགོས་རེད། དེ་བཞིན་དུ་ལས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ན་ཅི་མ་རུང་སྙམ་དུ་འདུན་པའམ་སྨོན་ལམ་དང་མ་རེད་གོ། འདུན་པ་དང་འབྲེལ་བ་དམ་བྱེད། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་དུ་སྨོན་ལམ་དང་འབྲེལ་བ་བྱེད། དེ་འདྲའི་བྱས་ནས་འདི་ཚོ་ཐམས་ཅད་ཚིག་དེ་ཚུར་བློ་ལ་བཟུང་། དོན་དེ་ཡིད་ལ་དྲན་ནས་སྒོམ་དགོས་རེད་གསུངས་པ་རེད། དེ་ལྟར་རྩ་བའི་མ་ལ་མར་ཤེས་ཤིང་དྲིན་དྲན་ནས་བྱམས་པ་བསྒོམ་པ་ལྟར་གསུངས། དེ་ནས་རྩ་བའི་མ་ལ་དེ་ནི་ནམ་ཞིག་གི་ཚེ་ན་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པ་ལ་སོགས་པ་དེ་འདྲའི་གི་བློ་དེ་སྐྱེས་སོང་ན། དེ་ནི་རང་གི་ཕ་ལ་དེ་འདྲ་བྱས་ནས་བསྒོམ། དེ་ནས་རང་གི་ཕ་ལ་བྱམས་པ་དེ་སྐྱེས་འོང་ན། བཅོས་མ་མ་ཡིན་པའི་བྱམས་པ་ཞིག་སྐྱེས་འོང་ན། དེ་ནས་རང་གི་བུ་དང་ཆུང་མ། སྤུན་དང་སྲིང་མོ། དེ་ནས་གཉེན་དང་ཉེ་དུ་དེ་ཚོ་ལ་བྱམས་པ་བཅོས་མ་མ་ཡིན་པ་མ་སྐྱེས་ཀྱི་བར་དུ་བསྒོམ། བཅོས་མ་མ་ཡིན་པ་ཟེར་དུས་ཁྱེད་དེ་གི་ཕར་བསམ་བློ་གཏོང་མི་དགོས་ནས། བསམ་པ་ཐག་པ་ནས་འདི་ཚེ་འདི་ལ་བདེ་མོ་རེད་འགྲོ་དགོས། སྐྱིད་མོ་རེད་འགྲོ་དགོས། ཚེ་རབས་ཕྱི་མ་ལ་ཡང་དེ་ནས་བདེ་མོ་དང་སྐྱིད་མོ། དེ་བཞིན་དུ་ལས། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་དགོས། དེ་ནས་བདེ་བ་ཐོབ་བྱེད་ཀྱི་རྒྱུ། དགེ་བ་དེ་ཚོ་འདི་གི་བསྒྲུབས་ནས་བདེ་བའི་རྒྱུ་དགེ་བ་དེ་ཚོ་དང་འདི་ལྡན་འགྲོ་དགོས་བསམ་ནས། དེ་འདྲ་བཅོས་མ་མ་ཡིན་པ་སེམས་ཀྱི་གཏིང་ནས་དྲན་ཐུབ་པ་ཞིག་མ་བྱུང་གི་བར་དུ་བསྒོམ། དེ་ཚོ་ལས་དྲན་ཐུབ་བྱུང་ན། དེ་ནས་བར་མ་གི་འགྲོ་བ་རང་གི་དགྲ་ཡང་མ་ཡིན་པ། རང་གི་གཉེན་ཡང་མ་ཡིན་པ། དེ་ནས་བར་མ་དེ་ཚོ་ལ་དམིགས་ནས་བྱམས་པ་བསྒོམ། དེ་ཚོ་ལས་སྔ་མ་བཤད་པ་ལྟར་བྱམས་པ་དེ་སྐྱེས་བྱུང་ན། རང་གི་དགྲ་ལ་བྱམས་པ་བསྒོམ། རང་ལ་ཚེ་འདི་ལ་ཚུར་གནོད་བྱེད་འདུག་མཁན་གྱི་གཟུགས་ཅན་གྱི་དེ་ནི་མི་གི་དགྲ་ལྟ་བུ་དང་། གཟུགས་མེད་ཀྱི་འདྲེ་གདོན་གྱི་དགྲ་ལྟ་བུ་དེ་ཚོ་ལ་དམིགས་ནས། དེ་ནི་འདི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་བྱའོ་སྙམ་པ་དང་། དེ་བཞིན་དུ་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པ་དང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པ་ལྟ་བུ་དེ་འདྲའི་གི་སྒོ་ནས་བསྒོམ། དེ་ནས་དགྲ་ལ་ཡང་བྱམས་པ་སྐྱེས་བྱུང་ན། དེ་ནས་སེམས་ཅན་ཐམས་ཅད་ལ་ཕར་ཁ་སྤོས་ནས། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་དུ་དེ་ནས་བྱམས་པ་དེ་བསྒོམ། དེ་ནས་དེ་ཐམས་ཅད་ལ་ཡང་བཅོས་མ་མ་ཡིན་པའི་བྱམས་པ་གི་བློ་ཞིག་མ་སྐྱེས་ཀྱི་བར་དུ་བསྒོམ་དགོས་རེད། དེ་ལྟར་བྱམས་པ་བསྒོམས་པས་ལེགས་པར་འབྱོངས་བྱུང་ན། དེ་ནས་བྱམས་པ་དེ་བཅོས་མ་མ་ཡིན་པ་ཞིག་རང་རྒྱུད་ལ་སྐྱེས་འོང་དུས། སྙིང་རྗེ་དེ་བྱམས་པའི་སྟོབས་ཀྱིས་སྐྱེས་འོང་རྒྱུ་རེད་དེ། རྒྱལ་ཚབ་བྱམས་པ་གིས་འདི་གསུངས་ཡོད་རེད་ཟེར། སྙིང་རྗེ་ཆེ་བ་བྱམས་པ་སྟེ། དེ་སྡུག་བསྔལ་ལས་ཡང་དག་སྐྱེ་ཞེས་གསུངས་པས། དེའི་འོག་ཏུ་སྙིང་རྗེ་བསྒོམ་པ་ལ། སྙིང་རྗེའི་ངོ་བོ་ནི་སློབ་དཔོན་ཟླ་བས། སྡུག་བསྔལ་ཅན་རྣམས་ཡོངས་སྐྱོབ་པ། སྙིང་རྗེ་ཆེན་པོ་ཞེས་བྱའོ་ཞེས་གསུངས་པས་ན། ཡུལ་གྱི་སྡུག་བསྔལ་མཐོང་ན་མི་བཟོད་ཅིང་། དེ་དང་བྲལ་བར་འདོད་པའི་བློ་ཡིན་ལ། སྙིང་རྗེ་ཟེར་རྒྱུ་དེ་གི་གོ་དོན་དེ། གཞན་སེམས་ཅན་ལ་སྡུག་བསྔལ་གྱི་ཡོད་པ་མཐོང་འོང་དུས། སྡུག་བསྔལ་དེ་དང་བྲལ་བར་འདོད་པའི་བློ། སྡུག་བསྔལ་དེ་ལས་སྒྲོལ་བར་འདོད་པའི་བློ་དེ་ལ་སྙིང་རྗེ་ཟེར་ནས་བཞག་དགོས་རེད། དེ་འདྲའི་སྙིང་རྗེ་དེ་ཡང་གཉེན་ལ་བསྒོམ་པ་དང་། དགྲ་གཉེན་བར་མ་ལ་བསྒོམ་པ། དགྲ་ལ་བསྒོམ་པ། སེམས་ཅན་ཐམས་ཅད་ལ་བསྒོམ་པ་དང་བཅས་ཏེ་རྣམ་པ་གསུམ། དང་པོ་གཉེན་ལ་བསྒོམ་པ་ལ་ཡང་། དེ་ནི་མར་ཤེས་པ། དྲིན་དྲན་པ། དེ་ལ་སྙིང་རྗེ་བསྒོམ་པ་ལྟ་བུ་རྣམས། དེ་ནི་མར་ཤེས་པ་དང་དྲིན་དྲན་པ་བྱམས་པ་བསྒོམ་པའི་སྐབས་ལྟར་བྱ་ཟེར། དེ་ནི་རྩ་བའི་མ་ནས་བཟུང་སྟེ་སེམས་ཅན་ཐམས་ཅད་ཀྱི་བར་དུ་དེ་མ་ཡིན་སྙམ་དུ་བསམ། དེ་ནི་མ་ཡིན་སྙམ་པའི་བློ་སྐྱེས་བྱུང་ན་དེ་དྲིན་ཆེན་ཡིན་སྙམ་དུ་བསམ། དེ་དྲིན་ཆེན་པོ་ཡིན་སྙམ་པའི་བློ་དེ་སྐྱེས་བྱུང་ན། དེ་ནི་གཞི་ནས་སྙིང་རྗེ་དངོས་བསྒོམ་པ་ལ་འཇུག་དགོས་པས། སྙིང་རྗེ་བསྒོམ་པ་ནི། རང་གི་རྩ་བའི་མ་ལྟ་བུ་དེ་ད་ལྟ་གསོན་པོ་ཡིན་ན་ཡང་འདྲ། ཡང་ན་ད་ལྟ་གི་གནས་སྐབས་སུ་ཤི་ཚར་ཡོད་ན་ཡང་རུང་སྟེ། རང་གི་རྩ་བའི་མ་ལྟ་བུ་དེ་གི་དེ་ནི། ཅི་འདྲ་ཅིག་ཡོད་ན་དེའི་རྣམ་པ་མདུན་དུ་གཟུགས་ཆེ་ཆུང་དང་། དེ་བཞིན་དུ་ཤ་རྒྱགས་ཞེན་དང་། དགེ་ཆེ་ཆུང་ལ་སོགས་པ་ཅི་འདྲ་ཅིག་ཡོད་ན་དེ་གི་རྣམ་པ་དེ་རང་གི་མདུན་དུ་ཡོད་པ་ལྟ་བུ་གསལ་བར་དམིགས་ནས། དེ་ནས་བདག་གི་དྲིན་ཅན་གྱི་མ་འདི། སྡུག་བསྔལ་དང་ལྡན། བདེ་བ་དང་བྲལ་འདུག་པ་འདི་སྙིང་རེ་རྗེ་ན། འདི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་དགོས་པ་ལ། འདི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དང་བྲལ། སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་དང་ཡང་བྲལ་དགོས་པ་ལ། དེ་ནས་མ་རང་གི་གནས་ལུགས་ལ་བལྟས་པས་ནི་ཟེར། ད་ལྟ་མ་ཁོ་རང་གི་དང་འགྲོ་ལུགས་འདུག་ལུགས་ལས་ལུགས་སྤྱོད་སྟངས་རྣམས་ལ་བལྟས་པས་ནི། དེ་ལས་གོ་ལྡོག་ནས་སྡུག་བསྔལ་དང་ལྡན། སྡུག་བསྔལ་དང་ལྡན་པ་མི་ཚད་སྡུག་བསྔལ་དེ་ཡི་རྒྱུ་སྡིག་པ་མི་དགེ་བ་མང་པོ་ཅིག་དང་ལྡན་ཏེ་འགི། དེ་ནས་དེ་ཡིན་དུས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ལྡན་ཞིང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཡི་ལོངས་སྤྱོད་ཅན་དུ་འདུག་པ་སྙིང་རེ་རྗེ་སྙམ་དུ་ཡུན་རིང་དུ་བསམ། ཡུན་རིང་དུ་བསམ་པ་མི་ཚད་ཡང་དང་ཡང་དུ་བསམ། སྡུག་བསྔལ་འདི་ལྟ་བུ་དང་བྲལ་བར་བྱའོ་སྙམ་པ་སེམས་བསྐྱེད་དང་འབྲེལ་བ་དང་། དེ་ལྟར་བྲལ་ན་ཅི་མ་རུང་སྙམ་པ་འདུན་པ་དང་འབྲེལ་བ་དང་། སྡུག་བསྔལ་དང་བྲལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙམ་པ་སྨོན་ལམ་དང་འབྲེལ་བ་སྟེ། གོང་དུ་བྱམས་པ་བསྒོམ་པའི་སྐབས་ལྟར་ཡང་ནས་ཡང་དུ་བཅོས་མ་མ་ཡིན་པའི་སྙིང་རྗེ་ཞིག་མ་སྐྱེས་ཀྱི་བར་དུ་བསྒོམ། དེ་ནས་བར་མའི་འགྲོ་བ་དགྲ་གཉེན་གང་ཡང་མ་ཡིན་པ་བར་མ་རྣམས་ལ་སྙིང་རྗེ་དེ་བསྒོམ། དེ་ནས་རང་གི་དགྲ་ལ་སྙིང་རྗེ་བསྒོམ་ཞེས་པ་ལྟ་བུ་སྔ་མ་ལྟར་དུ་བྱེད། དེ་ནས་སེམས་ཅན་ཐམས་ཅད་ཀྱི་བར་རེ་རེ་ནས་ཁ་སྤོས་ལ། བཅོས་མ་མ་ཡིན་པ་སྙིང་རྗེ་བཅོས་མ་མ་ཡིན་པ་སྐྱེས་སྐྱེས་ཀྱི་བར་དུ་བསྒོམ་མོ། དེ་ནས་ནམ་ཞིག་གི་ཚེ་ན་བཅོས་མ་མ་ཡིན་པའི་བློ་ཡི་ཐོག་ནས་ཚུར་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་ན། སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་དང་བྲལ་ན་སྙམ་ནས་བཅོས་མ་མ་ཡིན་པའི་བློ་དེ་སྐྱེས་བྱུང་ན་དེ་ནི་སྙིང་རྗེ་བཅོས་མ་མ་ཡིན་པ་ཟེར་རྒྱུ་དེ་རེད། དེ་ལྟར་སྙིང་རྗེ་སྐྱེས་པ་དང་དེའི་སྟོབས་ཀྱིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡང་སྐྱེ་བ་ཡིན་ཏེ། སྙིང་རྗེ་ཆེན་པོ་ཅིག་སྐྱེས་འོང་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་འདོད་ཀྱི་བློ་དེ་སྐྱེས་འོང་རེད། སྡུག་བསྔལ་ལས་བསྒྲལ་འདོད་ཀྱི་བློ་དེ་སྐྱེས་འོང་ན་དེ་ནི་སྡུག་བསྔལ་ལས་བསྒྲལ་བའི་ནུས་པ་ད་ལྟ་བདག་ལ་མེད་པས། དེ་ནི་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ནས་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་བར་བྱ་སྙམ་པའི་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་དེ་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་བར་འགྱུར་བ་ཡིན་པས་ན། དེ་ཡི་རྩ་བ་སྙིང་རྗེ་འདི། རྟག་ཏུ་སེམས་ཅན་ཕན་པར་སེམས་ཞེས་གསུངས་པས། སྨོན་འཇུག་གི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་འོང་ལ་རེད། དེ་གོང་དུ་སྐྱབས་འགྲོ་དང་སེམས་བསྐྱེད་ཞེས་པའི་སེམས་བསྐྱེད་ཀྱི་སྐབས་སུ་ཅུང་ཟད་བཤད་པ་དང་དེ་ཚོ་གི་སྐབས་ནས་བསྟན་པ་ལྟ་བུ་གི་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བསྒོམས་ནས། རང་གི་དགེ་བ་ཆེ་འབྲིང་ཆུང་གསུམ་ཅི་བྱས་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པའི་ཆེད་དུ་དགེ་བ་འདི་དང་འདི་ལྟ་བུ་བསྒྲུབ་སྙམ་དུ་བསམ་པ་ཅིག་སྔོན་དུ་ཡང་ནས་ཡང་དུ་བརྗེད་མི་ཤོར་ནས་སྔོན་དུ་བཏང་དགོས་རྒྱུ་དེ་རེད་དེ་ཡོད་རེད། དེ་ནས་དེ་འདྲའི་གི་སེམས་བསྐྱེད་དེ་རང་རྒྱུད་ལ་སྐྱེས་བྱུང་ན། ད་དེ་སེམས་བསྐྱེད་དེ་གི་བསླབ་བྱ་འདྲ་པོ་གཅིག་ལ་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བསྒོམ་པ་དང་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ཚོ་ཡོད་ལ་རེད། དེ་ནས་དེ་རྣམས་ཐམས་ཅད་ཀྱི་ལ་ཡང་བློ་རིམ་པ་བཞིན་དུ་སྦྱང་དགོས་རེད། དང་པོ་སྨོན་འཇུག་གི་སེམས་དེ་རང་རྒྱུད་ལ་མ་སྐྱེས་པ་ཨེ་སྐྱེས་ད། དེ་སྐྱེས་བྱུང་ན་དེ་ནས་དེའི་འོག་ཏུ་ཐོག་མར་བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་བསྒོམ། དེ་གོམས་བྱུང་ན་དེ་ནས་དེའི་འོག་ཏུ་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་བསྒོམ་དགོས་རྒྱུ་རེད། དེ་རེད་དེ་སྐབས་འདི་རག་ལས་གཙོ་ཆེ་བ་དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ད་སེམས་བསྐྱེད་ཀྱི་ནང་ནས་སྟོབས་ཆེ་ཤོས་རླབས་ཆེ་ཤོས་དེ་ཡིན་དུས་ད་དེ་གི་དམིགས་རིམ་ཟེར་ན་ད་སྒོམ་དོན་གྱི་འདི་ར་གསུངས་སོ་རེད་དུས། དེས་ན་དེའི་མཇུག་ཏུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་བདག་གཞན་བརྗེ་བ་བསྒོམ་པ་ནི། སེམས་ཅན་ཀུན་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་དགེ་བས་དེ་ཀུན་བདེ་ཐོབ་ཤོག་ཅེས་པ་ལྟར། ཡུལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་ཡིད་མི་བདེ་བ་ཅི་དང་ཅི་ཡོད་པ་ཐམས་ཅད་བདག་ལ་ཚུར་སྨིན་པར་གྱུར་ཅིག་ཟེར། དཔེར་ན་སེམས་ཅན་རྣམས་ལ་རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་ཅི་དང་ཅི་ཡོད་པ་དེ་ཐམས་ཅད་ད་ལྟ་ང་གི་ལུས་ལ་ཚུར་སྨིན་པར་གྱུར་ཅིག་སྙམ་དུ་བསམ། ཡང་བདག་རང་གི་བདེ་བའི་རྒྱུ་དགེ་བ་དང་འབྲས་བུ་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་ལྟ་བུ་གནས་སྐབས་ཀྱི་བདེ་བ་དང་། དེ་བཞིན་དུ་ལས་བྱང་ཆུབ་གསུམ་གྱི་གོ་འཕང་ལྟ་བུ་མཐར་ཐུག་གི་དགེ་བ་བདེ་བ་དང་ལེགས་པ་ཅི་ཡོད་པ་ཐམས་ཅད་སེམས་ཅན་ཐམས་ཅད་ཀྱིས་ཕར་ཐོབ་པར་གྱུར་ཅིག་སྙམ་དུ་ཚིག་ཏུ་ཡང་བརྗོད་ཅིང་ཡིད་ཀྱིས་ཀྱང་ཞེ་ཐག་པ་ནས་དེ་འདྲ་བྱས་ནས་སྒོམ་དགོས་རེད་གསུངས། དཔེར་ན་སེམས་ཅན་གྱི་ནད་ཀྱིས་མནར་བ་མཐོང་བའི་ཚེ་ན། ནད་ན་འདུག་མོ་གི་སེམས་ཅན་དེ་ལ་དམིགས་ནས་ཁོ་གི་ནད་དེ་ང་ལ་ཚུར་ན་བར་གྱུར་ཅིག་ང་ལ་ནད་མེད་པའི་བདེ་བ་ཅིག་ཡོད་རྒྱུ་དེ་ཁོ་གིས་ཕར་ཐོབ་པར་གྱུར་ཅིག་སྙམ་དུ་བསམ་པ་ཐག་པ་ནས་སྒོམ། དེ་གནས་སྐབས་གནས་སྐབས་ཟེར་དགོས་རེད། དང་པོའི་གནས་སྐབས་སུ་ད་བཅོས་ནས་སྒོམ་དགོས་རེད། དེ་ནས་ཡང་གོམས་སོང་ན་བཅོས་མ་མ་ཡིན་པའི་སྒོ་ནས་སྡུག་བསྔལ་ཅན་གྱི་སེམས་ཅན་ཅིག་མཐོང་བ་དང་མཉམ་དུ་བདག་གཞན་བརྗེ་བའི་བློ་དེ་ངང་ངམ་ཤུགས་ཤུགས་སྐྱེ་བ་ཅིག་གོམས་འགྲོ་རྒྱུ་ཡོད་རེད། དེ་འདྲ་གོམས་མ་བྱུང་གི་བར་དུ་སྒོམ་དགོས་རེད། དེ་ནས་བདག་གཞན་བརྗེ་བ་ཟེར་རྒྱུ་དེ་ནི་ད་དུང་ངས་འདི་གི་མཇུག་ལ་བློ་སྦྱོང་དོན་བདུན་མ་གྱི་ཤེས་བྱ་བཟོ་ཞུས་ཡོད་རེད། ད་དེ་གི་ནང་ནས་དམིགས་པ་དང་བཅས་ཏེ་གཙོ་ཆེ་བ་དང་གཟིགས་པོ་ཅིག་ཤེས་ཞུས་ཡོད་དུས་དེ་འདི་ར་ལས་ཡང་ནས་ཡང་དུ་ད་མང་པོ་བཤད་རྒྱུ་ལ་དགོས་པ་ཡོད་ཀྱི་མ་རེད། ཡིན་ན་ཡང་ཚིག་སྙིང་པོ་དེ་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དང་སྡུག་བསྔལ་གྱི་རྒྱུ་སྡིག་པ་ཐམས་ཅད་ང་ལ་ཚུར་འོང་བར་གྱུར་ཅིག་ང་གི་བདེ་བ་དང་། བདེ་བའི་རྒྱུ་དགེ་བ་ཐམས་ཅད་སེམས་ཅན་དེ་ཚོ་གིས་ཕར་ཐོབ་པར་གྱུར་ཅིག་སྙམ་དུ་བསམ་རྒྱུ་དེ་སྤྱི་ཁྱབ་དང་། དེ་བྱེ་བྲག་སེམས་ཅན་རེ་རེ་ཁ་ལ་སྡུག་བསྔལ་ཅི་དང་ཅི་ཡོད་པ་མཐོང་ན་དེ་ང་ལ་ཚུར་སྨིན་པར་ཤོག་སྙམ་དུ་བསམ་ནས། ང་གི་བདེ་བ་དེ་ཁོ་ལ་ཕར་ཐོབ་པར་ཤོག་སྙམ་དུ་བསམ་ནས། དེ་ནི་ནམ་ཡིན་ན་ཡང་དེ་འདྲའི་བློ་སྦྱོང་བྱས་བསྡད་ན། དེ་ནི་ནམ་ཞིག་གི་ཚེ་ན་གོམས་འོང་རྒྱུ་ཡོད་ལེ་རེད། དེ་ནམ་ཡིན་ན་བློ་སྦྱོང་བྱེད་དགོས་རྒྱུ་ད་མང་པོ་ཡོད་ལེ་རེད། དེ་འདི་ཚོ་ཡང་རིམ་པ་བཞིན་དུ་དེ་ནི་དང་པོ་དལ་འབྱོར་རྙེད་དཀའ་ལ་བློ་སྦྱང་། དེ་ནས་འཆི་བ་མི་རྟག་པ་ལ་བློ་སྦྱང་། དེ་ནས་དེ་ཡག་མོ་ཅིག་བློ་འབྱོངས་འོང་དུས་ལས། དེ་ནས་དེའི་འོག་ཏུ་འཁོར་བའི་སྡུག་བསྔལ་ལ་བློ་སྦྱང་། དེ་འབྱོངས་འོང་དུས་ལས་རྒྱུ་འབྲས་ལ་བློ་སྦྱང་། དེ་འབྱོངས་འོང་དུས་ལས། དེ་ནས་གཞི་ནས་དེ་ནས་ད་རེས་བཤད་མ་ཐག་པ་གི་བྱམས་པ་དང་སྙིང་རྗེ་འདི་ཚོ་ལ་བློ་སྦྱང་། དེ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས་སྔ་མ་སྔ་མ་བྱུང་སོང་ན་ཕྱི་མ་ཕྱི་མ་དེ་ལས་སྦྱོང་རྒྱུ་རེད་དུ་ཡོད་རེད་དུས། དང་པོ་འགོ་བཙུགས་ས་དེ་སྔ་མ་དལ་འབྱོར་རྙེད་དཀའ་ནས་འགོ་བཙུགས་ཏེ་དང་པོ་དེ་ནས་སྦྱོང་དགོས་རྒྱུ་ད་དེ་རེད་དུ་ཡོད་རེད། བཞི་པ་དེ་དག་གི་སྤྱོད་པ་ལ་བསླབ་པ་ནི། སྤྱིར་བྱང་ཆུབ་སེམས་དཔའི་སྤྱོད་པ་གཞན་ལ་གནོད་པ་སྤོང་ཞིང་ཕན་པ་ཅི་ནུས་སུ་སྒྲུབ་པའོ། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་རྒྱུ་དེ་གཞན་ལ་གནོད་པ་སྤོང་དགོས། གཞན་ལ་རང་གི་ལུས་ཀྱི་སྒོ་ནས་གཞན་ལ་རྡུང་རྡེག་ལ་སོགས་པའི་གནོད་པ། ངག་གི་སྒོ་ནས་གཞན་ལ་ཚིག་རྩུབ་སྨྲ་བ་དང་རྫུན་བཤད་པ་ལ་སོགས་པའི་གནོད་པ། དེ་བཞིན་དུ་ཡིད་ཀྱི་སྒོ་ནས་གཞན་ལ་གནོད་སེམས་འཆང་བ་ལ་སོགས་པའི་གནོད་པ་དེ་ཕར་སྤོང་ནས། གནོད་པ་སྤོང་བ་མི་ཚད་དེའི་ཐོག་ལས་གཞན་ལ་ཕན་པ་སྒྲུབ་ཅི་ཐུབ་བྱེད་རྒྱུ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་རྒྱུ་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རྒྱས་པོ་བྱས་བཞག་ན། དེ་ནས་ལོ་མང་པོ། དེ་ནས་བསྐལ་པ་མང་པོ་ལ་བསླབས་བསྡད་ནའང་ཟད་རྒྱུ་མེད་པ་འདྲ་པོ་གི་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ཡང་དེ་ནས་ཡོད་པ་གསུངས་ཡོད་རེད། ཡིན་ཀྱང་དེ་ཐམས་ཅད་ཆུ་བྱ་ཟངས་ཚུལ་གྱི་ཚུལ་དུ་ཚུར་མདོར་བསྡུས་ནས་བཤད་རྒྱུ་ལ་ཡིན་ན། དེ་ནས་གཞན་ལ་གནོད་པ་རིགས་སུ་གྱུར་པ་དེ་ཕར་སྤོང་། དེ་ནས་ཕན་ཅི་ཐུབ་བྱས་ནས་ཕན་པ་དེ་བསྒྲུབས་བསྡད་ན་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་མཚོ་ལྟ་བུ་ཐམས་ཅད་དེ་དེ་གི་ནང་དུ་འདུས་ཏེ་ཡོད་རེད་དེ། གནོད་པ་སྤོང་ཞིང་ཕན་པ་ཅི་ནུས་སུ་སྒྲུབ་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། ཁྱད་པར་དུའང་རང་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་དང་གསུངས། དེ་ནས་ཁྱད་པར་དུ་ཡང་བསམ་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བློ་བཅོས་མ་མ་ཡིན་པ་དེ་རང་ལ་ཡོད་ཚར་ཉིན་མོ། དེ་ནས་ཕྱི་གི་སྤྱོད་པ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་རེད་གསུངས། ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་གཏོང་རྒྱུ། ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། བརྩོན་འགྲུས་བརྩམ་རྒྱུ། བསམ་གཏན་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་རྒྱུ། དེ་ནས་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ལ་བསླབ་རྒྱུ་དང་བཅས་ཏེ་དེ་དྲུག་དེ་ལ། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཕར་ཕྱིན་དྲུག་ཟེར་རྒྱུ་དེ་རེད། བསམ་པ་སེམས་བསྐྱེད་གཞི་བཞག་གི་ཐོག་ནས་དེ་ནི་གཞན་ལ་སྦྱིན་པ་གཏོང་། སྦྱིན་པ་དེ་ཟང་ཟིང་གི་སྦྱིན་པ་ཟེར་ན། ཟས་དང་གོས་ལ་སོགས་པ་ངན་སློང་སོགས་ལ་སྦྱིན་པ་གཏོང་རྒྱུ་འདྲ་པོ་ཅིག་རེད་འདུག་ཡོད་ལ་རེད། དེ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ན་སྲོག་བླུ་དང་ཚེ་ཐར་ལ་སོགས་པ་བྱེད་རྒྱུ་རེད་འདུག་ཡོད་རེད། དེ་བཞིན་དུ་ཆོས་ཀྱི་སྦྱིན་པ་ཟེར་ན། དེ་ནི་གཞན་དག་ལ་རང་གི་ཆོས་བཤད་ཤེས་མཁན་ཡིན་ན། དེ་ནི་ཡོན་མི་ལེན། དེ་ནི་ཆོས་བཤད་ས་གི་གླ་ཆ་འདྲ་པོ་དེ་ལ་ཞེན་ཞིང་ཆགས་པ་མེད་པའི་ཐོག་ནས་ཆོས་དེ་གིས་གཞན་ལ་ཕན་ཐོགས་པའི་ཆེད་དུ་ཅི་ནུས་སུ་བཤད་ཡ་འདྲ་པོ་དེ་ཆོས་ཀྱི་སྦྱིན་པ། དེ་འདྲ་བྱས་ནས་གཏོང་དགོས་གསུངས་རེད། དེ་ནི་དེ་སྦྱིན་པ་གསུམ་ཁ་ང་རང་འདྲ་སུ་གི་ཡིན་ན་གཏོང་ཆོག་རེད། དེ་ནས་མི་སྐྱ་ཕོ་མོ་དེ་ཚོ་གིས་ངས་ཆོས་བཤད་མི་ཤེས་སྦྱིན་པ་ཅི་འདྲ་གཏོང་དགོས་རེད་ཟེར་ན། དེ་ཁྱོད་ཀྱིས་འབུ་ཅིག་ས་ཐོག་ལ་འགྲོ་བཞིན་གི་ལས་རིག་ན་དེ་གི་རྣ་བ་ནང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཚར་གཅིག་འདོན་བཞག་ན། དེ་ནི་དེ་ཡང་ཆོས་ཀྱི་སྦྱིན་པ་གཅིག་རེད། དེ་ནི་དེ་བཞིན་དུ་ལས། ད་འདི་འདྲའི་བླ་མ་ཚོ་གིས་ཆོས་འདྲ་བཤད་འདུག་ས་ལ་མཐུན་རྐྱེན་འདྲ་བསྒྲུབས་ནས་དེ་ནི་ཆོས་བཤད་པའི་གོ་སྐབས་དེ་ཨེ་ཐོབ་ལྟ། དེ་ནི་འབད་རྩོལ་བྱས་བཞག་ན་དེ་ཡང་ཆོས་ཀྱི་སྦྱིན་པ་ཅིག་རེད་འདུག་ཡོད་རེད། དེ་ལ་སོགས་པ་ཁྱོད་ཚོ་གིས་ཡང་ཆོས་ཀྱི་སྦྱིན་པ་དེ་མང་པོ་ཅིག་གཏོང་ཆོག་རེད། དེ་ཡང་ལས་སླ་པོ་གི་ཐོག་ནས་དེ་ནི་སྲོག་ཆགས་དེ་ཚོ་གི་རྣ་བ་ལ་སངས་རྒྱས་ཀྱི་མཚན་བསྒྲག་རྒྱུ་གཟུངས་སྔགས་བསྒྲག་རྒྱུ་དེ་ཚོ་ནི་རང་གི་ཆེ་ཤོས་ཆུང་ཤོས་བསྒྲག་རྒྱུ་དེ་ཚོ་ཆོས་ཀྱི་སྦྱིན་པ་ཆེན་པོ་རེད་འདུག་ལས། ད་དེ་ཚོ་ལ་བསམ་བློ་གཏོང་ཆོག་རེད། དེ་ཟང་ཟིང་གི་སྦྱིན་པ་ཡང་། ལོངས་སྤྱོད་ནས་བཟུང་སྟེ་ཐ་ན་རང་གི་ལུས་དང་སྲོག་གི་བར་དུ་སྦྱིན་པ་གཏོང་བའི་བར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་རྣམས་ཀྱི་སྐབས་སུ་གསུངས་བཞག་ཡོད་རེད། དེ་ཡིན་དུས་ལུས་དང་སྲོག་གི་བར་དུ་སྦྱིན་པ་གཏོང་སྟངས་དེ་ནི་བྱང་སེམས་འཕགས་པ་ཡན་ཆད་ཀྱི་ཉམས་ལེན་མ་གཏོགས་སོ་སོའི་སྐྱེ་བོའི་གནས་སྐབས་སུ་གཙོ་བོ་ཉམས་སུ་ལེན་རྒྱུ་མ་ཡིན་པ་སྤྱོད་འཇུག་ལས་གསུངས་བཞག་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་སོ་སོའི་སྐྱེ་བོའི་སྐབས་སུ་ཉམས་སུ་ལེན་རྒྱུ་གི་སྦྱིན་པ་དེ། དེ་ནས་གཙོ་ཆེ་བ་དེ་ནི་ཟང་ཟིང་གི་སྦྱིན་པ་གི་སྐབས་སུ། ཟས་དང་གོས་ལ་སོགས་པ་ལྟ་བུ་སྤྲང་པོ་དང་ངན་སློང་དེ་ཚོ་ལ་སྦྱིན་པ་གཏོང་རྒྱུ་འདྲ་པོ་རེད། དེ་ཡང་སྦྱིན་པ་རྒྱ་ཆེན་པོ་གཏོང་མི་ཐུབ་འདུག་ན། དེ་ནས་སྤྱོད་འཇུག་གི་ནང་དུ། ཚོད་མ་ལྟ་བུའི་སྦྱིན་པ་ལའང་། འདྲེན་པས་ཐོག་མར་སྦྱོར་བ་མཛད་ཞེས་པ་ལྟ་བུ། དེ་ནི་དཔེར་ན་ཇ་ཕོར་པ་གང་སྦྱིན་པ་གཏོང་རྒྱུ་ཡན་ཆོད་དང་པོ་ཆུང་ས་ནས་ཡར་བློ་སྦྱོང་ནས། དེ་ནས་ག་ལེ་ག་ལེ་ལོབས་འགྲོ་དུས་གོམས་འགྲོ་དུས་དེ་ནི་སྦྱིན་པ་ཆེན་པོ་ཡང་གཏོང་ནུས་མི་དེ་འདྲའི་རེད་འོ་རེད་དུས་དེ་ལ་སྦྱིན་པ་ཟེར། དེ་ཚུལ་ཁྲིམས་ཟེར་ན་ཁ་སང་ནས་བཤད་ཟིན་པ་བཞིན་དུ་མི་སྐྱ་ཕོ་མོ་ཚོ་གིས་སྲུང་ཐུབ་རྒྱུ་གི་ཚུལ་ཁྲིམས་དེ་སྐྱབས་འགྲོའི་སྡོམ་པ་གཞི་བཞག་གི་ཐོག་ནས། སྲོག་གཅོད་སྤོང་བ་སྣ་གཅིག་སྤྱོད་པའི་དགེ་བསྙེན། དེའི་སྟེང་དུ་མ་བྱིན་པ་ལེན་པ་སྤོང་བ་སྣ་འགའ་སྤྱོད་པའི་དགེ་བསྙེན་སོགས་དེ་ནི་ཁྱེད་སྤོང་ཐུབ་ན་དེ་གི་ཚུལ་ཁྲིམས་དེ་ལེན་ནས་ལེན་པ་བཞིན་དུ་དེ་ནི་ཁ་ཏོན་མཐུན་པ་སྲུང་བསྡད་ན་དེ་ཚུལ་ཁྲིམས་སྲུང་ཟེར་རྒྱུ་དེ་མི་སྐྱ་ཕོ་མོ་ལ་ཡང་ཡོད་ཆོག་རེད་དེ་དེ་འདྲ་གི་ཚུལ་ཁྲིམས་སྲུང་། བཟོད་པ་སྒོམ་ཟེར་ན་གཞན་གྱིས་རང་ལ་གནོད་བྱེད་ཡོང་དུས་དེ་ལ་ཕར་ཁོང་ཁྲོ་མི་བྱེད་རྒྱུ་དེ་ལ་བཟོད་པ་སྒོམ་ཞེས་པའི་དོན་རེད། དེ་བཟོད་པ་སྒོམ་ཟེར་རྒྱུ་འདི་ནི་དཔེ་མི་སྲིད་ལས་ཕན་ཡོན་ཆེན་པོ་རེད། སྤྱོད་འཇུག་གི་ནང་དུ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུངས་པ་རེད། དེ་ཡིན་དུས་བློ་ཐབས་ཆེ་དྲག་གང་དྲག་བྱས་ནས་གཞན་གྱིས་རང་ལ་རྡུང་རྡེག་བྱས་བྱུང་ན་ཕར་ཁོང་ཁྲོ་མི་བྱེད། གཞན་གྱིས་རང་ལ་ཚིག་ངན་སྨྲས་བྱུང་ན་ཕར་ཁོང་ཁྲོ་མི་བྱེད། དེ་འདྲའི་གི་བཟོད་པ་སྒོམ་རྒྱུ་དེ་རེད། ད་འདི་ཡང་དང་པོ་ང་ཚོ་ལས་དང་པོ་པ་གི་བཟོད་པ་ཆེན་པོ་ཅིག་མི་ཚང་མ་ལ་སྒོམ་དགོས་ན་སྒོམ་ཐུབ་ལེ་མ་རེད་དུས། ག་ལེ་སྒོམ་སླ་ས་ནས་ཡར་སྒོམ་དགོས་ལེ་རེད། དེ་ཡིན་དུས། དེ་ནི་ད་རེས་བྱམས་པ་དང་སྙིང་རྗེ་སྒོམ་པ་དང་འདྲ། དང་པོ་རང་གི་རྩ་བའི་མ་ལ་བཟོད་པ་སྒོམ་ནས། མ་དེ་གིས་རང་ལ་བསྙད་བཀོད་བྱུང་ན་ཕྱིར་ལན་མི་བྱེད། ཁོང་ཁྲོ་མི་བྱེད། རྡུང་བྱུང་ན་ཕྱིར་ལན་མི་བྱེད། ཁོང་ཁྲོ་མི་བྱེད། མ་རྐྱང་པ་ལ་བཟོད་པ་སྒོམ། མ་ལ་ཡག་པོ་ཅིག་སྒོམ་ཐུབ་བྱུང་ན་དེ་ནི་ཕ་ལ་སྒོམ། དེ་སྒོམ་ཐུབ་བྱུང་ན་བུ་དང་ཆུང་མ་སྤུན་ལ་སོགས་པ་དེ་ཚོ་ལ་སྒོམ། དེ་ཚོ་ཐམས་ཅད་ལ་སྒོམ་ཐུབ་བྱུང་ན་དེ་ནི་བར་མ་ལ་སྒོམ། དེ་ནས་བར་མ་རྣམས་ཀྱིས་རང་ལ་གནོད་པ་བྱེད་འོང་དུས་ཕར་ཁོང་ཁྲོ་ལངས་མི་ཤོག་དེ་ནས་སེམས་ནང་ལ་ད་ཁོང་ཁྲོ་སྤུས་ཚད་ལངས་བསྡད་ཡོད་ན་ཡང་། ཕར་ལན་སྤྲད་མི་ཤོག་ནས། དགེ་སྦྱོང་གི་ཆོས་བཞི་ལ་གནས་པ་ལྟ་བུ་ད་དེ་འདྲ་ཅིག་རེད་ཐུབ་བྱུང་ན། དེ་ནས་དེའི་སྟེང་དུ། དགྲ་ལ་སྒོམ། དགྲ་ལ་སྒོམ་ཐུབ་བྱུང་ན་བཟོད་པ་སྒོམ་ས་གཙོ་བོ་དེ་ད་དགྲ་རེད་དུས། དགྲ་ལ་སྒོམ་ཐུབ་བྱུང་ན། དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། དེ་ནས་སྒོམ་པ་ལྟ་བུ་དེ་བར་མ་གི་ནང་དུ་སྤྱིར་བཏང་གི་སེམས་ཅན་ཐམས་ཅད་ཚུད་བསྡད་ཡོད་རེད་དེ། ད་དེ་འདྲ་བྱས་ནས་བཟོད་པ་སྒོམ་རྒྱུ་དེ་ལ། བཟོད་པ་ཟེར། དེ་འདི་ལ་སྤྱིར་བཏང་གི་ནས། སྡུག་བསྔལ་དང་ལེན་གྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་གྱི་རྣམ་པ་གསུམ་ཡོད་རེད་དེ། དེ་ནས་ཕྱི་མ་གཉིས་པོ་དེ་ཚོ་བཤད་བསྡད་ན་ད་ལྟ་མང་པོ་བཤད་བསྡད་ན་དགོས་པ་ཡོད་ཀྱི་མ་རེད། དེ་ཡིན་དུས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ལྟ་བུ། དེ་ནས་དགྲ་བོ་གིས་རང་ལ་ཚུར་གནོད་པ་བྱེད། དེ་ནས་གཞན་དག་གིས་རང་ལ་བསྙད་བཀོ་དེ་འདྲ་བཟོ་འོང་དུས་དེ་ལ་ཕར་ཁོང་ཁྲོ་བྱེད་མི་ཤོར་བ་ད་བཟོད་ཐུབ་དགོས་རྒྱུ་དེ་འདྲའི་གཅིག་གི་བཟོད་པ་དེ་རེད། དེ་ནས་བརྩོན་འགྲུས་རྩོམ་ཟེར་དུས་དགེ་བ་ལ་དགའ་རྒྱུ་དེ་རེད། བརྩོན་འགྲུས་རྩོམ་ཟེར་དུས་དགེ་བ་ལ་དགའ་ཞིང་སྤྲོ་ནས། དེ་ནས་དཔེར་ན་ཕྱག་འཚལ་ན་ཕྱག་འཚལ་བ་ལ་དགའ་ཞིང་སྤྲོ། དེ་ནས་སྐོར་བ་བྱས་ན་སྐོར་བ་བྱེད་པ་ལ་དགའ་ཞིང་སྤྲོ། དེ་ནས་དེས་མི་ཚད། འདི་ནས་བཤད་པའི་བློ་སྦྱོང་ཞེན་པ་བཞི་བྲལ་འདྲ་པོ་ཡིན་ན་ད། ཡིན་རྒྱུ་གོང་དུ་བཤད་པ་བཞིན་དུ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ལ་དག་སྣང་གི་ངང་ནས་གསུང་འོང་རྒྱུ་ཆོས་ཅིག་རེད་དེ་ཡོད་རེད། དེ་ཡིན་ཀྱང་། གྲུབ་མཐའ་རིས་སུ་མ་ཆད་པ་བོད་གངས་ཅན་གྱི་ལྗོངས་ཀྱི་ནང་པ་སངས་རྒྱས་པ་ཡོངས་རྫོགས་ཀྱི་དེ་ནས་བློ་སྦྱོང་ཞེན་པ་བཞི་བྲལ་ཟེར་དུས་བློ་སྦྱོང་གི་ནང་ནས་བློ་སྦྱོང་ཡག་མོ་མཁས་གྲགས་ཅན་གྱི་བློ་སྦྱོང་རེད་དེ་ཡོད་ལེ་རེད། དེ་ནས་འདི་འདྲའི་གི་བློ་སྦྱོང་དེ་ཚོ་ཐམས་ཅད་ལས་དེ་ནས་དལ་འབྱོར་རྙེད་དཀའ་ནས་བཟུང་སྟེ་མར་སྒོམ། དེ་ལ་ཡང་དགའ་ཞིང་སྤྲོ། དེ་ནས་གང་ལྟར་ཡང་དགེ་བ་ཆེ་ཆེ་ཆུང་ཆུང་ཅི་དང་ཅི་བྱས་ན་ཡང་དགེ་བ་དེ་བྱེད་པ་ལ་དགའ་ཞིང་སྤྲོ་བཞིན་དུ་བྱས་ནས་དགེ་བ་བྱེད་པ་ལ་དགའ་ཞིང་སྤྲོ་བ་དེ་ལ་བརྩོན་འགྲུས་ཟེར་རེད་དུས། མི་མོས་བཞིན་དུ་བྱས་བསྡད་པ་ལྟ་བུ་མ་ཡིན་པ་དགེ་བ་ཅི་དང་ཅི་བྱས་ན་དེ་ལ་དགའ་ཞིང་སྤྲོ་བཞིན་དུ་འཇུག་དགོས་རྒྱུ་དེ་བརྩོན་འགྲུས་རེད། དེ་བསམ་གཏན་ཟེར་དུས་སྤྱིར་བཏང་གི་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒོམ་པ་རེད་དུས་འོག་ཏུ་བཤད་འོང་རྒྱུ་ཡོད་རེད། དེ་ནས། དེ་ཡིན་དུས་ལས་དེ་ནི་དགེ་བ་ཅི་བྱས་ན་དེ་ལ་སེམས་གཏད་ནས། དེ་ནི་སེམས་ཀྱི་ཤུགས་ཆུང་ཟེར་ན་འདྲ། བློ་སེམས་གཅིག་སྒྲིལ་གྱི་སྒོ་ནས་བྱེད་རྒྱུ་དེ་ལ་དེ་ནི་གནས་སྐབས་ཙམ་དུ་བསམ་གཏན་ཟེར་ནས་བཞག་ན་འགྲིག་འདུག་དཔེར་ན་ཁྱོད་ཀྱིས་སྐོར་བ་བྱེད་ལེ་ཡིན་ན། དེ་ནི་རང་རང་སོ་སོ་གི་སྐོར་བ་བྱེད་རྒྱུ་དེ་ལ་སེམས་གཏད་ནས། དེ་ནི་གཡོན་ཕྱོགས་སུ། ང་ཚོ་གཡས་སྐོར་བྱེད་མཁན་ཚང་མ་གི་གཡས་ཕྱོགས་སུ། དེ་ནི་དཔེར་ན་མཆོད་རྟེན་འདྲ་པོ་ལྷ་ཁང་འདྲ་པོ་དེ་ཡོད་རྒྱུ། དེ་ནི་གཡས་ནས་སྐོར་འགྲོ་དུས་ལ། དེ་ནི་ལྷ་ཁང་དེ་ལྷ་དེ་ཚོ་འདི་ར་དངོས་སུ་བཞུགས་བསྡད་ཡོད། ངས་དེ་ལ་གུས་པ་བྱས་ནས་སྐོར་བ་བཟོ་ཞུས་ཡོད་བསམ་བསམ་གི་འདུ་ཤེས་དེ་ལ་དེ་ནི་ཁོ་རང་སེམས་ཐོག་ནས་ཡན་མི་ཤོར་ནས། དེ་ནི་དེ་འདྲའི་དྲན་དྲན་ཁ་ཡོང་དུ་ཡོང་དུ་དྲན་དྲན་ཁ་སྐོར་བ་བྱས་ན་དེ་ད་སྐོར་བ་གི་བསམ་གཏན་རེད། ཕྱག་འཚལ་ན་ཡང་དེ་ནི་ཡང་ཕྱག་ཕུལ་རྒྱུ་དེ་ཚོ་ལ་བསམ་བློ་གཏོང་རྒྱུ་ཡོད་རེད། ཕྱག་ཁྲིག་ཟེར་ནས་ཕྱག་ཕུལ་སྟངས་ཀྱི་ཁྲིག་དེ་ཚོ་བླ་མ་ཚོ་ས་ནས་ཞུ་རྒྱུ་ཡོད་རེད། དེ་ཚོ་ཞུས་ནས་ག་རེ་ཕྱག་ཕུལ་དེ་ལ་ཡིན་ན་དེ་ནི་ཕྱག་ཕུལ་རྒྱུ་གི་བསམ་གཏན། བློ་སྦྱོང་འདི་ཚོ་ལ་ཉམས་ལེན་བྱེད་དུས་ལ་དེ་ནི་གོང་དུ་ཡང་ཡང་བཤད་ཟིན་པ་བཞིན་དུ་ལ་བློ་སྦྱོང་སྣ་རེ་སྣ་རེ་རང་གི་སེམས་ལ་ཤར་ནས་སྒོམ་འོང་རྒྱུ་དེ། དེ་ནི་བློ་སྦྱོང་དེ་དང་དེ་ཡི་བསམ་གཏན་འདྲ་པོ་ད་དེ་འདྲའི་བྱས་ནས་ཡིན་ཆོག་རེད། དེ་མ་གཏོགས། སྐོར་བ་དང་ཕྱག་འཚལ་བ་ལྟ་བུའི་གནས་སྐབས་སུ་ལུས་ཀྱིས་ནི་སྐོར་བ་དང་ཕྱག་འཚལ་འདི་རུ་མ་གཏོགས་སེམས་ནང་ནས་ཅི་དྲན་འདི་དྲན་མེད་པའམ་འདྲ་མི་འདྲ། དེ་ནི་ཆོས་མ་ཡིན་པའི་རྣམ་རྟོག་རྐྱང་རྐྱང་དྲན་ནས་ཕྱག་སྐོར་བྱས་ན་དེ་ལ་སྐོར་བ་གི་བསམ་གཏན་ལ་སོགས་པ་མེད་ལེ་རེད་ལ། དེ་ནས་དགེ་བ་ཡོད་ཟེར་དགོས་ན་དཀའ་ལས་ཁག་པོ་རེད་དེ་ཡོད་རེད་དུས། ད་དེ་འདྲ་རེད་མ་ཞུ་བ་སེམས་གཞན་དུ་མི་གཡེང་བ་ཅིག་གི་བསམ་གཏན། དེ་ནས་དེ་ཚང་མ་ལ་ཤེས་རབ་ཟེར་དུས། དེ་ནས་འོག་ཏུ་འཆད་པར་འགྱུར་བ་བཞིན་དུ་གཅིག་བྱས་ན། དེ་ནས་ཕྱག་དང་སྐོར་བ་བློ་སྦྱོང་ཚང་མ་གི་འཁོར་གསུམ་པོ་དེ་བདེན་པས་མ་གྲུབ་པ། སྒྱུ་མ་དང་རྨི་ལམ་ལྟ་བུ་ཤེས་པའི་ངང་ནས་སྐོར་བ་བྱེད་པ་དེ་ལ་དེ་ནི་ཤེས་རབ་ཀྱིས་རྩིས་ཟིན་པ་ཟེར་ནས་བཞག་ཆོག་རེད། དེ་ནས་དེ་ཙམ་མ་བྱུང་བ་ཡིན་ན། དེ་ནི་ཕྱག་དང་སྐོར་བ་གི་སྦྱོར་དངོས་རྗེས་གསུམ་དེ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཧ་གོ་བ་ཞེས་ཤེས་པ་བྱས་ནས། དེ་ནས་འཁོར་གསུམ་སྒྱུ་མ་ལྟ་བུ་ཧ་མ་གོ་ན་ཡང་སྤྱིར་ཐ་མལ་པའི་སྦྱོར་དངོས་རྗེས་གསུམ་ཙམ་ཞིག་ཧ་གོ་བ་བྱས་ནས། བསམ་བློ་གཏོང་དེ་ལ་ཡིན་ན་ད་དེ་ཡང་ཕྱོགས་ཕྱོགས་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཅིག་གིས་རྩིས་ཟིན་ཟེར་ནས་བཞག་ཆོག་རེད། དེ་ནས་གཙོ་བོ་ནི་ད་འོག་ཏུ་འཛིན་པ་བྱུང་ན་ལྟ་བ་མིན་ཞེས་པའི་གནས་སྐབས་སུ་འཆད་འོང་རྒྱུ་རེད་དུས་ལ། ད་དེ་འདྲ་གི་ཕར་ཕྱིན་དྲུག་ལ་སྤྱོད་པ་དང་། བསྡུ་བའི་དངོས་པོ་བཞིས་གཞན་སྨིན་པ་ལ་སོགས་པ་གསུངས་རེད། བསྡུ་དངོས་བཞི་ཟེར་ན་སྦྱིན་པ་གཏོང་རྒྱུ་དང་གཅིག་ཟེར། བསྡུ་དངོས་བཞི་གི་སྐབས་ཀྱི་སྦྱིན་པ་གཏོང་བའི་དམིགས་ཡུལ་དེ་ཅི་རེད། གཞན་དག་ཆོས་ལ་མི་ཞུགས་འདོད་ན། དེ་ལ་གླ་རྔན། སྦྱིན་པ་གཏོང་ནས། ཟང་ཟིང་གི་སྦྱིན་པ་རྒྱ་ཆེན་པོ་དེ་ཚོ་ཕར་གཏོང་ནས་ཕ་རོལ་པོ་དེ་ཆོས་ལ་ཞུགས་པའི་ཐབས་ཤེས་འཚོལ་རྒྱུ་དེ་བསྡུ་བའི་དངོས་པོ་བཞི་ཡི་ནང་གི་སྦྱིན་པ་དེ་རེད། དེ་ནས་ཆོས་ལ་ཕ་རོལ་པོ་དེ་ཆོས་ལ་ཚུར་ཞུགས་ཚར་དུས་དེ་ལ་སྦྱིན་པའི་གཏམ་དང་ཚུལ་ཁྲིམས་ཀྱི་གཏམ་ལ་སོགས་པ་ཕར་ཕྱིན་དྲུག་དང་རྗེས་སུ་མཐུན་པའི་གཏམ་སྨྲ་རྒྱུ་དེ། དེ་ནི་ཁོ་རང་སྙན་པར་སྨྲ་བ་ཟེར་རྒྱུ་དེ་རེད། དེ་ནས་དེའི་སྟེང་དུ་རང་གིས་དཔེར་ན་སྦྱིན་པའི་བསྔགས་པ་གཞན་ལ་བརྗོད་ནས་སྙན་པར་སྨྲ་བཞག་ཁ་བྱས་ན། གཞན་དེ་སྦྱིན་པ་ལ་བསྐུལ་བཞག་ཡོད་ལེ་རེད། གཞན་སྦྱིན་པ་ལ་བསྐུལ་བ་བཞིན་དུ་བསྐུལ་བ་པོ་བླ་མ་ལྟ་བུ་རང་གིས་སྦྱིན་པ་གཏོང་དགོས་རེད་མ་གཏོགས་བླ་མ་རང་གིས་ནི་སྦྱིན་པ་གཏན་ནས་མི་གཏོང་ནས་གཞན་རྐྱང་རྐྱང་ལ་སྦྱིན་པ་ལ་བསྐུལ་བསྡད་ན། དེ་ནི་གཞན་དག་དེ་སྦྱིན་པ་ལ་དགའ་བཞིན་སྤྲོ་བཞིན་དུ་འཇུག་ཐུབ་ལེ་མ་རེད་དུས་ལས། རང་བླ་མ་རང་གི་ཁ་ཤས་དང་མཐུན་པའི་ལག་ལེན་གྱིས་བསྟར་ནས་གཞན་ལ་སྦྱིན་པ་ལ་བསྔགས་པ་བརྗོད་པ་བཞིན་དུ་རང་གིས་ཡང་སྦྱིན་པ་གཏོང་། དེ་བྱས་ན་དོན་མཐུན་པ་ཟེར་རྒྱུ་དེ་རེད།